Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་ཚུགས་བཞིན་པའི་མི་རིགས་དང་ཆོས་དད་འདྲ་མིན་གྱི་འགོ་ཁྲིད་མི་སྣའི་ཚོགས་འདུར་དམིགས་བསལ་གསུང་འཕྲིན་ཞིག་གནང་བའི་གནས་ཚུལ་དང་། ཡང་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཨ་མི་རི་ཀ་དང་ཁེ་ན་ཌ་ནས་ཡོང་པའི་བོད་རིགས་དང་ཕྱི་རྒྱལ་གྱི་སློབ་ཕྲུག་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་སྙིང་དོན་དང་། ད་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ཁང་གསར་པ་ཞིག་དབུ་འབྱེད་གནང་བའི་གནས་ཚུལ་དང་། རྒྱལ་སྤྱིའི་ཁོར་ཡུག་ཚོགས་ཆེན་གྱི་ཐོག་ལ་བོད་ཀྱི་ཁོར་ཡུག་གི་གནད་དོན་དེ་གླེང་སློང་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་ཤི་ཡའི་ཡུལ་ཁག་ཏུ་ཉི་མ་ལྔའི་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་དུ་འཚོགས་བཞིན་པའི་མི་རིགས་དང་ཆོས་དད་འདྲ་མིན་གྱི་འགོ་ཁྲིད་མི་སྣའི་ཚོགས་འདུ་འདི་ལ་བརྙན་པར་བརྒྱུད་ནས་དམིགས་བསལ་གསུང་འཕྲིན་ཞིག་གནང་ཡོད་པ་དང་། ཚོགས་འདུ་འདིའི་ནང་ལ་བོད་མི་མང་སྤྱི་འཐུས་ཁག་ཅིག་དང་སྐུ་ཚབ་དོན་གཅོད་དང་ད་ག་ནང་བཞིན་རྒྱ་རིགས་འབྲེལ་མཐུད་པ་ཁག་ཅིག་ཀྱང་ཕེབས་ཞུགས་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཉི་ཧོང་གི་རྒྱལ་ས་ཊོ་ཀིའོ་རུ་ཁ་སང་ཕྱི་ཚེས་14ནས་17བར་ཉིན་གྲངས་བཞིའི་རིང་མི་རིགས་དང་ཆོས་དད་འདྲ་མིན་གྱི་འགོ་ཁྲིད་ཚོགས་འདུ་ཐེངས་12པ་དེ་འཚོགས་བཞིན་ཡོད་པ་རེད། འདི་ལོའི་ཚོགས་འདུའི་བརྗོད་གཞི་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ། ཞི་བདེ་གོང་མཐོར་གཏོང་ཆེད་ལག་རྩལ་གསར་པ་དང་ཐབས་ཇུས་གསར་པ། མི་རབས་གསར་པ་ཞེས་པའི་སྐོར་ཡིན་པ་དང་། ཚོགས་འདུ་གོ་སྒྲིག་པའི་དྲ་རྒྱའི་གསལ་བསྒྲགས་ལས་ཚོགས་འདུར་གཏམ་བཤད་གནང་མཁན་ཁོངས་སུ་ཨ་རིའི་སྲིད་འཛིན་ཊམ་གྱི་སློབ་སྟོན་པ་ཟུར་པ་སི་ཊི་ཕིན་བྷེ་ནན་དང་། ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་འཐུས་མི་མའི་ཁལ་ཌན་བི། ཉི་ཧོང་གི་གྲོས་ཚོགས་འཐུས་མི་ཁག་ཅིག་དང་རྒྱ་རིགས་དམངས་གཙོ་དོན་གཉེར་བ་ཕེབས་ཡོད་པ་མ་ཟད། བོད་མིའི་སྐུ་ཚབ་ཁག་ཅིག་ཕེབས་འདུག་ཚོགས་འདུའི་དབུ་འབྱེད་སྐབས་ཤར་ཨེ་ཤི་ཡའི་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་ཉི་ཧོང་སྐད་ཀྱི་ནང་འཚམས་འདྲིའི་གཏམ་བཤད་གནང་འདུག། 大山法事務所の代表のロントと申します。今日この会で ཁོང་གིས་ཐོག་མའི་འཆར་གཞིར་ཚོགས་འདུར་གོང་ས་མཆོག་ཆིབས་བསྒྱུར་མཛད་རྒྱུ་བྱས་ཡོད་ཀྱང་། མཛད་འཆར་ཕྱིར་འཐེན་བྱས་པར་བརྟེན་དགོངས་སེལ་ཞུས་པ་དང་། ཚོགས་འདུ་འདི་ལྟ་བུ་འཚོགས་ཏེ་རང་དབང་དང་དམངས་གཙོ་གོང་འཕེལ་གཏོང་གི་ཡོད་པར་བསྔགས་བརྗོད་གནང་འདུག། རྡ་རམ་ས་ལ་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བརྙན་པར་བརྒྱུད་ཚོགས་བཅར་བར་གསུང་འཕྲིན་གནང་ཡོད་པ་རེད། ཐོག་ལ་ཡ་ཁྱེད་རང་ཚང་མ་ངས་འཚམས་འདྲི་ཡོད། ཨ་ནི། ཁྱེད་ཚོ་ད་ལོ་བསྟུད་བྱས་དེ་འདྲ་ཅིག་ཚོགས་བྱས་ཁྱེད་ཚོ་ལྷག་བསམ་སེམས་ཤུགས་སྤྱི་སྨན་གྱི་བསམ་འདུག་འཁྱེར་གྱི་ཡོད་རེད། རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། སྤྱི་ཡོངས་ཀྱི་ད་འཛམ་བུ་གླིང་འདིའི་སྒང་ལ་ད་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་ཉིད་ཀྱིས་བཟོས་པའི་ད་རྙོག་དྲ་ཆགས་བསྡད་ཀྱི་ཡོད་རེད། ས་ད་དེའི་དེ་གི་ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་གི་ཕྱོགས་འཐེན་བྱས་བྱས་དེ་འདྲའི་ཐོག་ནས་ད་ཡོང་བསྡད་ཀྱི་ཡོད་རེད། ད་མི་རིགས་མི་འདྲ་བ། ལུང་རྒྱལ་ཁབ་མི་འདྲ་བ། ཨེ་ནི་ཆོས་ལུགས་མི་འདྲ་བ། ད་དེ་ལ་སོགས་པའི་ཅིག་མི་འདྲ་བ་དེའི་དེ་གི་ཐོག་ནས་ང་ཚོ་ད་ཅིག་ང་ཚོ་དང་ཁོ་ཚོ་ཟེར་ཡ་ཅིག་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། དེའི་རྙོག་དྲ་ཚང་མ་ཡོང་བསྡད་ཀྱི་འདུག་ག། དཔེར་ན་རྒྱ་གར་ཆ་བཞག་ན། རྒྱ་གར་ཤར་ལྷོ་ནུབ་བྱང་དབུས་དེའི་དེ་སྐད་ཡིག་མི་འདྲ། ཨེ་ནི་ཡི་གེ་མི་འདྲ་བྱས་ད་སྐད་ཡིག་རེད་མི་འདྲ། ཨེ་ནི་གོམས་གཤིས་ཕྲན་བུ་ཕྲན་བུ་མི་འདྲ་ཡོད་བསྡད་པ་འདུག་སེ་རེད། རེད་དེ་ཡིན་ནའི་ཁོ་ཅིག་རྒྱ་གར་བ་གཅིག་གྱུར་གྱི་འདུ་ཤེས་ཀྱི་འོག་ནས་ད་འདུག་སེ་བསྡད་བསྡད་ཀྱི་ཡོད་རེད་བ། ཨེ་ནི་ཡུ་རོབ་སྤྱི་མཐུན་ཆ་བཞག་ནས་མི་འདྲ་མི་འདྲ་མི་འདྲ་ཡོད་རེད་དེ་ཡིན་ནའི་ཆེ་ས་དེ་བསམ་བློ་བཏང་གཅིག་གྱུར་གྱི་བསམ་བློ་བཏང་འདུག་འགྲོ་བསྡད་ཀྱི་འདུག་བ། ཨ་ནི་ཀྲུང་ཧྭ་རིག་གནས་ཀུང་ཧྭ་ཆ་བཞག་ན་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། ས་དེའི་བསམ་བློ་ང་ཚོ་གཅིག་གྱུར་གྱི་འདུ་ཤེས་བྱས་ནས་འདུག་བྱས་ཨེ་ནི་དངོས་གནས་དྲང་གནས་ཀྱི་བའི་སྤུན་ཟླ་མི་རིགས་ཟེར་ད་ལབ་པ་ནང་བཞིན་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་ཆེ་ས་ནས་བསམ་བློ་བཏང་སྤྱི་པ་ནས་བསམ་བློ་བཏང་ཅིག་བྱེད་ཀྱི་ཡིན་ན། ཨ་ནི་དངོས་གནས་རྒྱ་ནག་ཆ་བཞག་ནས་གང་ལྟར་ཨེ་ནི་མི་མང་རང་ལ་ད་ཕན་ཐོགས་ཡོང་ཐུབ་ཡ་ཞེ་དྲག་རེད། ཅེས་ད་ཅིག་གི་སྐད་ཡིག་དང་ཅིག་གི་རིག་གཞུང་མི་འདྲ་རུ་དེ་ཙམ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ང་ཚོ་གཅིག་གཅིག་གཅིག་ལ་ཐག་རིང་པོ་རུ་བྱས་ཅིག་ཨེ་ནི་ཡིད་ཆེས་མ་བྱས་པ་བྱས་དེ་འདྲ་བསྡད་པ་ཡིན་ན་ང་ཚང་མ་ལ་གྱོང་རེད་པ་ད། བྱས་ཙང་དེ་རིང་ཁྱེད་རང་ཚོ་ཚོགས་འདུ་དེ་གང་ལྟར་མི་རིགས་མི་འདྲ་མི་འདྲ་ཡོད་པ་ཚང་མ་ལ་ང་ཚོ་གཅིག་མཐུན་སྒྲིལ་ཡག་པོ་ཡོང་ཡག་གི་དེ་འདྲའི་གི་མི་ཁྱེད་རང་ཚོ་ཚོགས་ཀྱི་ཡོད་རེད། རྗེས་སུ་ཡི་རང་ཡོད། འོ་ད་ཤ་གལ་ཆེན་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སི་ཀྲོ་ལི་ཡའི་སྤྱི་འཐུས་གདོང་འདུས་སྐྱིད་འཛོམས་ལགས་ཀྱིས་དབྱིན་སྐད་ཐོག་གཏམ་བཤད་གནང་ཡོད་པ་རེད། Share our learnings and experiences with each other. ཁོང་གིས་བོད་མིའི་སྐུ་ཚབ་བྱས་ཏེ། རྒྱ་མི་དང་ཧོང་ཀོང་བ། ཐའེ་ཝན། བོད་རིགས་སོགས་ཀྱི་རང་དབང་དང་ཐོབ་ཐང་སླར་གསོའི་ཆེད་འབད་བརྩོན་མཉམ་དུ་བྱེད་དགོས་ཞེས་གསུངས་འདུག་ གཏམ་བཤད་གནང་མཁན་ཁོངས་སུ་རྒྱ་རིགས་དང་ཡུ་གུར་བ། བྱང་ཀོ་རི་ཡའི་འགྲོ་བ་མིའི་ཐོབ་ཐང་ཆེད་དུ་ལས་དོན་གཉེར་མཁན་གྱི་མི་སྣ་མང་པོས་ངོ་སྤྲོད་གཏམ་བཤད་རིམ་པར་གནང་ཡོད་པ་དང་། 这次非常荣幸能够到日本来参加。 བོད་མི་མང་སྤྱི་འཐུས་བློ་བཟང་གྲགས་པ་ལགས་ཀྱིས་རྒྱ་སྐད་ཐོག་གཏམ་བཤད་གནང་འདུག་ཚོགས་ཆེན་འདིར་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱང་ཕེབས་འདུག་ཚོགས་ཆེན་འདི་ནི་ཨ་རིར་གནས་སྡོད་རྒྱ་རིགས་དམངས་གཙོ་དོན་གཉེར་བ་འབུམ་རམས་པ་ཡང་ཅན་ལི་ཡིས་སྣེ་ཁྲིད་པའི་རྒྱ་ནག་གི་དམངས་གཙོའི་ལས་འགུལ་ཚོགས་པས་གོ་སྒྲིག་བྱས་ཡོད་པ་རེད་འདུག་ཡང་བཞུགས་སྒར་རྡ་རམ་ས་ལ་ནང་ལ། ཁེ་ན་ཌ་དང་ཨ་མི་རི་ཀ་ནས་ཕེབས་པའི་སློབ་ཕྲུག་ན་གཞོན་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཀྱི་ནང་ལ་སྙིང་དོན་དུ་འཛམ་གླིང་གི་ཞི་བདེའི་དོན་དུ་འགྲོ་བ་མི་རིགས་གཅིག་གྱུར་གྱི་མཛའ་མཐུན་གྱི་འདུ་ཤེས་དེ་གལ་ཆེན་པོ་ཡིན་པའི་སྐོར་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་11གི་ཚེས་13གྱི་ཉིན་མོ་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་ཁེ་ན་ཌ་དང་ཨ་མི་རི་ཀ་ནས་ཆེད་མངགས་མཇལ་ཁར་བཅར་བའི་མཐོ་རིམ་གཙུག་ལག་སློབ་གྲྭའི་སློབ་ཕྲུག་ཁག་དང་ཕྱི་རྒྱལ་མི་རིགས་ཁག་ཅིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་མཇལ་ཁ་དང་བཀའ་སློབ། དེ་བཞིན་སློབ་ཕྲུག་རྣམས་ཀྱི་བཀའ་འདྲི་རིམ་པར་བཀའ་ལན་གནང་ཡོད་པ་རེད། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རྣམས་ས་ཐག་རིང་པོ་ནས་འདིར་ཆེད་མངགས་ཡོང་བར་ཐུགས་རྗེ་ཆེ་ཞུ་གི་ཡོད། So now you come to see me. Thank you. ཅེས་གསུངས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པོ་དེ་དག་ངོ་སྤྲོད་མདོར་ཙམ་ཞུ་གི་ཡིན་ཅེས་གསུངས་ནས། དེ་དག་ནི་དང་པོ། འགྲོ་བ་མིའི་སེམས་བཟང་གི་རིན་ཐང་ཁྱབ་སྤེལ་བྱ་རྒྱུ་འདི་ནི་སྤྱིར། སེམས་བཟང་བྱམས་བརྩེའི་བློ་དེ་ནི་ཆོས་ལུགས་ཚང་མའི་གཅིག་གྱུར་གྱི་བསླབ་བྱ་ཡིན་ཀྱང་། དེ་ནི་ཆོས་ལུགས་ཁོ་ན་དང་འབྲེལ་བ་ཡོད་པ་ཞིག་མ་རེད་ཅེས་གསུངས་ཡོད་པ་རེད། འགྲོ་བ་མི་རྣམས་ནི་སྤྱི་ཚོགས་ཀྱི་སེམས་ཅན་ཡིན་པའི་དབང་གིས། འཛམ་གླིང་འདིའི་མི་འབོར་ཐེར་འབུམ་7དེ་དག་ལ་ཕན་ཚུན་བརྩེ་སེམས་དང་སྤུན་ཟླ་འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་ཀྱི་སྒོ་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་སྟེ། འཛམ་གླིང་གི་ཆོས་ལུགས་ནང་ཁུལ་མཐུན་སྒྲིལ་ཁྱབ་སྤེལ་བྱ་རྒྱུ་དེ་ཡིན་པ་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་། དམིགས་བསལ་བོད་ཀྱི་སྐད་ཡིག་བཅས་ནི་གཅེས་འཛིན་བྱ་འོས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་ནས་སློབ་ཕྲུག་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་དབང་གི་ཐ་སྙད་དེའི་གོ་དོན་གང་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་པར། About 1.3 billion Chinese people have every right to know the reality. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རང་དབང་ནི་ཕྱིའི་ལུས་ཀྱི་རང་དབང་དང་། གཙོ་ཆེ་བ་དེ་ལ་སྨྲ་བརྗོད་ཀྱི་རང་དབང་དང་། ཐ་མ་སེམས་ཀྱི་རང་དབང་བཅས་ཡིན་ཞེས་དང་། ངོས་ནས་རྒྱ་མི་རིགས་ཚོ་དང་ཐུག་འཕྲད་ཀྱི་སྐབས་སུ་དུས་རྟག་ཏུ་བརྗོད་དོན་གཙོ་བོ་དེ། རྒྱ་ནག་གི་མི་མང་ཐེར་འབུམ་7ལྷག་ཙམ་ཡོད་པ་དེ་དག་ལ་དངོས་ཡོད་གནས་ཚུལ་གྱི་བདེན་པ་ཤེས་རྒྱུའི་ཐོབ་ཐང་ཡོད་རེད། མི་མང་གིས་དངོས་ཡོད་གནས་ཚུལ་ཤེས་རྟོགས་བྱུང་བའི་རྗེས་སུ། ཁོང་ཚོས་བདེན་རྫུན་ལེགས་ཉེས་ཀྱི་དབྱེ་འབྱེད་བྱེད་ཐུབ་པའི་ནུས་པ་ཡོད་རེད་ཅེས་བརྗོད་ཀྱི་ཡོད། དེར་བརྟེན་གནས་ཚུལ་ལ་ཞིབ་བཤེར་དང་དམ་དྲག་དེ་དག་ནི་མི་ཆོས་ཡ་རབས་བཟང་སྤྱོད་དང་འགལ་བ་ཞིག་ཡིན་པ་དང་། རྒྱ་ནག་གི་མི་མང་ཚོ་ལ་བརྩི་མཐོང་མ་བྱས་པ་ཞིག་རེད། So therefore, censorship, government level, is actually very harmful. དམིགས་བསལ་གཞུང་འབྲེལ་རིམ་པའི་ཐོག་ནས་གནས་ཚུལ་ལ་ཞིབ་བཤེར་དང་དམ་དྲག་དེ་དག་གི་མཇུག་འབྲས་སུ། རྒྱ་ཆེ་མང་ཚོགས་ཀྱིས་གཞུང་ལ་ཡིད་ཆེས་མེད་པ་ཆགས་རྒྱུ་དེ་རེད་ཅེས་གསུངས་ཏེ། བསམ་བློའི་རང་དབང་དང་ཆོས་དད་རང་དབང་དགོས་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཡང་སློབ་ཕྲུག་ཞིག་གིས་བོད་ནང་གི་བོད་མི་རྣམས་དང་ཕྱིར་གནས་པའི་བོད་མི་རྣམས་ཀྱི་དབར་ལ་ཁྱད་པར་ཇི་ཡོད་དང་། མགོན་པོ་མཆོག་གང་ཉིད་ཀྱིས་བོད་ཕྱི་ནང་གཉིས་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཡིན་པའི་ཐུགས་འགན་ཇི་ལྟར་བཞེས་ཀྱི་ཡོད་དམ་ཞེས་བཀའ་འདྲི་ཞུས་པར། Mainly, I always describing Tibetan, inside Tibet, they are real master of Tibet. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ངོས་ཀྱིས་དུས་རྟག་ཏུ་བོད་ཀྱི་དོན་གྱི་བདག་པོ་འདི་ནི་བོད་ནང་གི་བོད་མི་རྣམས་རེད་བརྗོད་ཀྱི་ཡོད། བོད་ནང་ལ་བོད་མི་ས་ཡ་6ཙམ་ཡོད་པ་དང་། ང་ཚོ་ཕྱིར་བོད་མི་ཉུང་ཤས་ཤིག་རེད། བོད་ཀྱི་གནད་དོན་འདི་མུ་མཐུད་ནས་གནས་ཐུབ་པ་འདི་ནི་བཙན་བྱོལ་བོད་མི་རྣམས་ལ་བརྟེན་ནས་མ་ཡིན་པར། བོད་ནང་གི་བོད་མི་རྣམས་ཀྱིས་ནང་པའི་ཆོས་ལ་དད་པ་ཡིད་ཆེས་ཐེབས་པའི་ཁོང་ཚོའི་སྙིང་སྟོབས་ཞུམ་པ་མེད་པ་དེ་ནས་བྱུང་བ་ཞིག་རེད། And in spite a lot of difficulties, fear and too much restriction. བོད་མི་ཚོའི་ཐོག་ལ་དམ་དྲག་བཙན་གནོན་དང་འཇིགས་སྣང་གི་གནས་སྟངས་དཀའ་སྡུག་ཅན་ཞིག་འོག་ལ་གནས་དགོས་བྱུང་ཡོད་ཀྱང་། ཁོང་ཚོའི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་དང་མི་རིགས་ཀྱི་ངོ་བོའི་འདུ་ཤེས་དེ་སྲ་བརྟན་འགྱུར་བ་མེད་པར་གནས་ཐུབ་ཡོད་ཅེས་གསུངས་ཡོད་པ་རེད། འཇར་མ་ནི་གྲོང་ཁྱེར་བོན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་འཚོགས་བཞིན་པ་དང་བསྟུན་ནས། བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས། རྒྱལ་སྤྱིའི་ཚོགས་ཆེན་འདིའི་ཐོག་ལ་བོད་ཀྱི་ཁོར་ཡུག་གི་གནད་དོན་གླེང་སློང་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ། བཞུགས་སྒར་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་དང་བསྟུན། བཞུགས་སྒར་དུ་བོད་ནང་གི་ཁོར་ཡུག་དང་འབྲེལ་བའི་ལས་འགུལ་ཞིག་སྤེལ་སོང་། ཟླ་བ་འདིའི་ཚེས་6ནས་17བར་འཇར་མ་ནིའི་བོན་གྲོང་ཁྱེར་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚན་པ། UNFCCC ཞེས་པས་འཛམ་གླིང་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་23པའམ། COP23ཞེས་པ་དེ་བསྐྱངས་བཞིན་ཡོད་པ་ལྟར། བཞུགས་སྒར་དུ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཟུང་འབྲེལ་གྱིས། དུས་སྐབས་དེ་དང་བསྟུན་ནས་བོད་ནང་གི་ཁོར་ཡུག་དང་། དེས་འཛམ་གླིང་སྤྱི་དང་ཡང་སྒོས་ཨེ་ཤི་ཡར་ཁྱད་པར་ཇི་ཡོད་འཁྲབ་སྟོན་ཞིག་བརྒྱུད་ནས་ངོ་སྤྲོད་གནང་སོང་། ད་ང་ཚོ་ཕར་ལ་འགྲོ་མ་ཐུབ་པ་ཡིན་ན་ཡང་། འདི་ལ་ལས་འགུལ་ཆུང་ཆུང་ཞིག་སྤེལ་ནས། ཨ་ནི་ང་ཚོ་བོད་འདི་མཐོ་སྒང་ཅིག་ཆགས་བསྡད་ཡོད་དུས་སྐབས་ལ། བོད་ནང་ལོགས་ལ་གནམ་གཤིས་འགྱུར་ལྡོག་ག་རེ་འགྲོ་བ་འདི་འཛམ་གླིང་ཡོངས་ལ་ཨ་ནི་འགྱུར་བ་འགྲོ་གི་ཡོད་རེད་ཟེར་ལབ་ནས་ར། འདི་དམིགས་སུ་བཀར་ཡའི་དོན་དག་ལ་ཨ་ནི་ང་ཚོ་གི་འདི་ནང་ལོགས་ལ་ཡོད་པའི་གཡས་གཡོན་ལ་ཡོད་པའི་མི་མང་འདི་ཚོ་ལ་གཙོ་བོ་གོ་རྟོགས་སྤེལ་གྱི་ཆེད་དུ་ང་ཚོ་གི་འདི་ལས་འགུལ་འདི་འགྲོ་བསྡད་ཡོད་རེད། སྐབས་དེར་ཁོང་རྣམ་པས་བོད་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་དང་གཙང་ཆུ་ཁ་བསྒྱུར། དེ་བཞིན་ཁོར་ཡུག་འབག་བཙོག་བཟོས་པའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་དང་། དེ་ལས་རྐྱེན་གྱིས་འཁྱགས་རོམ་དང་གཏན་འཇགས་འཁྱགས་རོམ་བཞུར་བཞིན་ཡོད་པ་སོགས་པར་རིས་འགྲེམས་སྟོན་ལྟ་བུ་བརྒྱུད་ནས་ངོ་སྤྲོད་གནང་བཞིན་འདུག་པས། འདིའི་སྐོར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་ཚན་པའི་ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གསལ། པར་ཁ་ཤས་ཤིག་འགྲེམས་སྟོན་བྱེད་དགོས་རེད། དེ་ནང་ལོགས་ལ་ད་ཅི་ངས་ལབ་པ་ནང་བཞིན་གྱི་ཨ་ནི་ཆུ་མཛོད་བཙུགས་ཡས་དང་ཆུ་མཛོད་ག་ཚོད་ག་ཚོད་བཙུགས་ཡོད་མེད། ཆུ་མཛོད་དེ་ཚོ་ག་འདྲས་བཙུགས་ཡོད་མེད། ཨ་ནི་ཆུ་ག་ནས་འཐེན་འདུག་བས། དཔེ་བཞག་ན་རྨ་ཆུ་འབྲི་ཆུ་ཡར་ཀླུང་གཙང་པོ་འདི་ནས་ག་ནས་ག་ནས་འཐེན་འདུག་བས། ད་ནང་བཞིན་གྱི་གཏེར་ཁ་དངོས་གྲུབ་ག་བ་ག་བ་ལ་བྱེད་ཀྱི་འདུག་གཏེར་ཁ་དངོས་གྲུབ་བྱེད་པ་ཡིན་ན་གནོད་ཚབས་ག་རེ་སྐྱེལ་གྱི་འདུག་བས། དེ་མ་ཟད་ད་ནང་བཞིན་གྱི་ད་རེས་གནམ་གཤིས་འདི་ག་རེ། ཤིང་ནགས་གཅོད་འབྲེག་ག་འདྲས་བྱེད་ཀྱི་འདུག་བས། ད་ནང་བཞིན་གཏན་འཇགས་འཁྱགས་རོམ་མང་པོ་ཅིག་བཞུར་འགྲོ། གལ་སྲིད་གཏན་འཇགས་འཁྱགས་རོམ་དེ་ཚོ་བཞུར་བ་ཡིན་ན་རོ། ཨ་ནི་བར་ལ་ཀར་བོན་ཡོད་རྒྱུ་དེ་ཚོ་ས་ནམ་མཁའ་ལ་ཤེབས་ཀྱི་ཡོད་དུས་སྐབས་ལ་གནམ་གཤིས་འགྱུར་ལྡོག་ག་འདྲས་འགྲོ་གི་ཡོད་མེད། དེ་འདྲའི་སྐོར་ཚང་མ་ལ་བཤད་རེད་གཙོ་བོ་དེ། གཞི་རྩའི་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་སར་འཛམ་གླིང་ས་ཁུལ་འདྲ་མིན་ནས་ཕེབས་པའི་ཚོགས་བཅར་བ་15000་ཙམ་ཡོད་པ་ལྟར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གཉིས་ནས་བོད་ནང་གི་ཁོར་ཡུག་དང་དེའི་ཤུགས་རྐྱེན་བཅས་པའི་སྐོར་ལ་ཁོང་རྣམ་པར་ངོ་སྤྲོད་གནང་ཆེད་ཚོགས་ཆེན་དེར་ཆེད་བཅར་ཞུས་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཞུགས་སྒར་རྡ་རམ་ས་ལའི་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གིས་སྲས་མཁར་ཚན་རིག་ཁང་གསར་པ་ཞིག་སྒོ་འབྱེད་གནང་སྟེ། ཚན་རིག་ཁང་འདི་ནི་བོད་ཀྱི་རིག་གཞུང་དང་སྐད་ཡིག་གཅེས་འཛིན་བྱ་རྒྱུ་ཁོ་ན་མ་ཡིན་པར། ནང་པ་སངས་རྒྱས་པའི་ལྟ་གྲུབ་དང་ནུབ་ཕྱོགས་པའི་ཚན་རིག་པའི་དབར་ལ་འབྲེལ་བ་དང་གོ་རྟོགས་ཇེ་བཟང་བརྒྱུད་ནས་མིའི་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཐབས་ཀྱི་སྐོར་ཡིན་ཞེས་གསུངས་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། 2017་གྱི་ཕྱི་ཟླ་11་གི་ཚེས་13་ཉིན་གུང་བོད་ཀྱི་དཔེ་མཛོད་ཁང་དུ་ལོ་རྒྱུས་ཐོག་གི་མཛད་སྒོ་ཞིག་ལ་དཔེ་མཛོད་ཁང་དུ་ཚན་རིག་ཁང་གསར་པ་གསར་བཞེངས་གྲུབ་ནས་དབུ་འབྱེད་གནང་པའི་མཛད་སྒོ་གནང་འདུག་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་པར། བོད་ཀྱི་དཔེ་མཛོད་ཁང་གི་ལས་འགན་གཙོ་བོ་དེ་ཚན་རིག་མ་རེད། ཁ་ཐུག་ཞུས་ན་ཡང་འགའ་ཤས་ཀྱིས་ལོག་རྟོག་ཡོང་གི་རེད། དེ་ལ་གཙོ་བོ་དེ་བོད་ཀྱི་ཆོས་དང་རིག་གཞུང་ཉར་ཡས་རེད། བྱས་ཙང་བོད་དང་ཆོས་དང་རིག་གཞུང་། བོད་པའི་ཆོས་དང་རིག་གཞུང་ཉར་ཡས་ཟེར་ཡས་དེ་སྔ་མ་ག་རེ་ཡོད་པ་དེ་གཅིག་པོ་ཉར་ནས་བསྡད་ཡས་མ་རེད། དེང་སང་གི་འཛམ་བུ་གླིང་གི་ཤེས་བྱ་ག་རེ་ཡོད་ན་དེ་ཚོ་ནང་འདྲེན་བྱས་ནས་དེ་ཚོ་བོད་པའི་སྐད་དང་རིག་གཞུང་ནང་ལ་ཚུར་དགོས་པ་དེ་གྱིས་ཚུར་སླེབས་ཐུབ་པ་བྱས་ནས་འདུག་བྱས་པ་ཡིན་ན། ཨ་ནི་བོད་པའི་སྐད་ཡིག་དེ་འཛམ་བུ་གླིང་གི་སྡིངས་ཆ་ནང་ལ་སླེབས་ཐུབ་ཡས་དེ་འདྲ་ཡིན་ཙང་། ཚན་རིག་ལྟེ་གནས་ཁང་འདིའི་བརྒྱུད་ནས་ལས་གཞི་བྱེད་ཡས་དེ་ཚོ་ཡང་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡས་ལ་ཤུགས་ཆེ་རུ་འགྲོ་གི་རེད་ཟེར་ང་དེ་ཡིད་ཆེས་ཆེན་པོ་སྒང་ནས་བཤད་ཀྱི་ཡོད། བོད་ཀྱི་དཔེ་མཛོད་ཁང་འདི་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་རྒྱལ་རབས། ལོ་རྒྱུས་སྔ་ཕྱི་བཅས་པ་མ་བརླག་པར། བསྲེ་ལྷད་མེད་པའི་ངང་ལ་འཛིན་སྐྱོང་སྤེལ་གསུམ་ཡོང་པའི་དགོངས་གཞི་རླབས་ཆེན་གྱི་འོག 1970་ལོར་རྒྱ་གར་རང་དབང་ལུང་པར་བཙུགས་གནང་ནས། རྡ་རམ་ས་ལར་བཙན་བྱོལ་བོད་གཞུང་བཙུགས་སའི་ས་གནས་སུ་ཡོད་ཅིང་། བོད་པ་རྒན་གཞོན་ཕོ་མོ་དང་ཕྱི་རྒྱལ་རྒྱ་ཆེས་བོད་ཀྱི་སྐོར་སློབ་གཉེར་གནང་ས་ཅིག་ཆགས་ཡོད་པ་རེད། 1940་ཞེ་གྲངས་ནས་བོད་ཀྱི་ནང་དུ་རྒྱ་མི་དམར་ཤོག་ཚོགས་པའི་བཙན་འཛུལ་འགོ་བཙུགས་ནས་བོད་པའི་ལམ་ལུགས་སྲོལ། རིག་གནས། ཡ་རབས་ཀྱི་བསམ་བློ་དང་གོམས་གཤིས། ཆོས་སྲིད། སྐད་ཡིག་གང་ཐད་ནས་ཤུལ་མེད་སོང་ཉེན་གྱི་ཉེན་ཁ་འགོ་བཙུགས་པ་དང་། དཔེ་མཛོད་ཁང་དེ་རྒྱ་གར་དུ་བཙུགས་གནང་སྐབས་བོད་ཀྱི་ནང་དུ་ལྷ་སའི་སྨོན་ལམ་ཆེན་མོ་འཚོགས་རྒྱུ་མེད་པ་ཐེ་བའི་བོད་པའི་ལམ་དང་ལུགས་སྲོལ། རིག་གནས། རང་དབང་བཅས་པ་ཡོངས་རྩ་མེད་ཆགས་ཉེན་གྱི་རྒྱ་མི་དམར་ཤོག་ཚོགས་པའི་རིག་གནས་གསར་བརྗེ་ཟེར་བ་བྱུང་བའི་དུས་ཚོད་རེད་འདུག་དཔེ་མཛོད་ཁང་འདི་ནས་བོད་ཀྱི་རྒྱལ་ཁབ་དང་གཞུང་། ཆོས་དང་སྲིད། རིག་གནས་མ་ཚད་མི་སྣ་སྒེར་བཅས་པའི་ལོ་རྒྱུས་རྒྱ་ཆེ་ཞིབ་འཇུག་དང་ཉར་ཚགས་ཀྱིས་དེབ་རྒྱ་ཆེ་དཔེ་སྐྲུན་གྱིས་ད་ཆ་མིའི་འཛམ་གླིང་གི་འགྱུར་འགྲོས་ལ་གཞིགས་པའི་མདུན་སྐྱོད་གསར་པ་གནང་འདུག་བོད་ཀྱི་དཔེ་མཛོད་ཁང་གི་ལས་གཞི་འདི་ལ་མཐུན་འགྱུར་ཞུ་མཁན་གཙོ་བོ་ཨ་རི་བ་སྐུ་ཞབས་བྷ་བི་སེ་ག་ཞུ་བ་ཡིན་པ་དང་། ཁོང་དང་ནང་མིས་ད་རེས་མཛད་སྒོ་དེར་རྒྱ་གར་རྡ་རམ་ས་ལར་ཕེབས་འདུག་པ་མ་ཚད་གསུངས་གསལ་ལ། The first time in the more than 1,000 year history of Tibetan Buddhism. ལས་གཞི་འདི་ནི་༸གོང་ས་ཏཱ་ལའི་བླ་མ་མཆོག་གིས་འགྲོ་བ་ཡོངས་ཀྱི་བདེ་སྐྱིད་ཀྱི་སླད་དུ་དགོངས་པ་ལམ་སྟོན་གནང་པ་ཞིག་ཡིན་པ་དང་། དགོངས་གཞི་ཆ་ཚང་མ་འོངས་ལ་གཟིགས་པ་ཞིག་ཡོད་པ་དང་། བོད་བརྒྱུད་ནང་བསྟན་གྱི་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་ནང་ལ་ཐེངས་དང་པོ་ཞིག་ཆགས་ཡོད་པ་གསུངས་འདུག་བོད་ཀྱི་དགོན་སྡེ་ཁག་གི་བཤད་གྲྭའི་བསླབ་གཞིའི་ནང་ལ་ནུབ་ཕྱོགས་པའི་ཚན་རིག་ཟེར་རུང་དེང་དུས་ཀྱི་ཚན་རིག་རིག་པ་ཟེར་རུང་གང་ལྟར་ཚན་རིག་བསླབ་གཞིའི་ནང་ལ་གཏན་འབེབས་གནང་པ་ལོ་རྒྱུས་ནང་གི་དང་པོ་ཡིན་པ་དང་། དེ་འདྲ་གནང་དུས་སྐུ་ཞབས་བྷ་པེ་ནི་འགྲིག་མིན་གྱི་ཐེ་ཚོམ་དང་སེམས་ཁྲལ་བྱུང་སྟེ་གོང་ས་མཆོག་ལ་ཞུ་དུས་རྒྱལ་མཆོག་14་པ་ཆེན་པོ་མཆོག་གིས། And said, "Bobby, don't worry. Maybe we'll know in 100 years." བྷོ་བི་སེམས་ཁྲལ་མ་བྱོས། ལོ་བརྒྱ་ཕྲག་གཅིག་ཙམ་གྱི་རྗེས་ལ་གཅིག་བྱས་ན་འདིའི་དོན་སྙིང་དང་དོན་ཕན་མཐོང་ཡོང་བཀའ་གནང་འདུག་བྷོ་བི་སེ་གལ་སྐུ་ཉིད་རང་ནི་ཚན་རིག་པ་མིན་ལ་ནང་པ་མིན་ལ་ཇིའུ་ཞིག་ཡིན་པ་དང་། འོན་ཏེ་མཛད་པ་འདི་ཡིས་མ་འོངས་པར་འགྲོ་བ་སེམས་ཅན་ཐམས་ཅད་བདེ་བར་བཀོད་པའི་ནུས་པ་གཟིགས་ཏེ་རྒྱབ་སྐྱོར་ཞུས་པ་ཞིག་ཡིན་པ་གསུངས་འདུག་དགེ་བཤེས་ལྷག་རྡོར་ལགས་ཀྱིས་འགྲེལ་བཤད་སྐྱོན་གསལ་ལ། ང་འགན་འཛིན་ཡིན་པའི་སྐབས་ལ་ད་དགོན་པ་སོ་སོའི་ནང་ལ་ཚན་རིག་ལྟེ་གནས་ཁང་བཟོ་དགོས་ཀྱི་འདུག་ཁོ་ཚན་རིག་ཟེར་མཁན་འདི་ལ་ལྟ་ཡས་ཡོད་མཁན་མཐོང་ཡས་ཡོད་མཁན་ཅིག་བརྟག་དཔྱད་ཁང་ཅིག་དགོས་ཀྱི་འདུག་བ། འདུག་ཟེར་ནས་དགོན་པ་མང་པོ་ལ་བཙུགས་རེད་ང་ཚོ། དཔེ་མཛོད་ལ་བཙུགས་ཡོད་མ་རེད། ཨེ་ནས་མཇུག་མཇུག་ལ་ངས་སྦྱིན་བདག་ཁོ་རང་ལ་ལབ་བྱས་ནས་ད་དགོན་པ་མང་ཆེ་ལ་ང་ཚོ་ཚན་རིག་ལྟེ་གནས་ཁང་བཙུགས་བྱས་ཡོད་རེད། ཡང་དཔེ་མཛོད་འདི་ལས་ཀ་ཚང་མ་འགོ་འཛུགས་བྱེད་ས་དེ་འདི་ནས་ཡིན་དུས་འདི་ལ་ཁེ་ཁེ་མེད་ན་ཁྱད་མཚར་ར་ཅིག་མི་འདུག་ག་འདྲས་འདུག་ཁྱེད་རང་དགོངས་བཞེས། ཨོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དགོས་པ་མ་ཟད་ཅིག་གང་ཡག་ཡག་ཅིག་བྱུང་རོགས་བྱས་ན་ཨ་ནི་ཁོ་སྣེ་ཁྲིད་བྱེད་ས་དེ་འདི་ནས་བྱེད་ཀྱི་ཡོད་དུས་དེ་གནད་འགག་ཆེན་པོ་འདུག་དེ་བྱས་ན་ཟེར་ལབ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོས་དེ་འགོ་འཛུགས་བྱས་འདུག་ཅེས། མཛད་སྒོ་དེར་སེར་སྐྱ་རྒན་གཞོན་ཕོ་མོ་ཕེབས་པའི་སྟེང་སྐུ་མགྲོན་གྱི་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལས་ཚབ་ཆོས་རིག་བཀའ་བློན་སྐུ་ཞབས་ཀརྨ་དགེ་ལེགས་མཆོག་གདན་འདྲེན་ཞུས་འདུག་ཡིན་ནའི་གང་དང་གང་བརྩམས་བཞག་པ་དེ་གི་ད་བཀའ་སློབ་དགོངས་དོན་གྱི་སྙིང་པོ་དེ་དེ་གི་འགྲུབ་ཀྱི་ཡོད་མེད། གཞན་དག་མེད་ནས་ཆ་ཤས་ཙམ་ཅིག་དེའི་ལམ་ནས་ཡོང་གི་ཡོད་མེད། དེའི་ཐོག་ལ་ང་རང་ཚོས་ཐུགས་སྣང་དང་གལ་ཆེན་པོ་གནང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འཚམས་འདྲིའི་བཀའ་སློབ་དང་བཅས་ཚང་མར་བསྔགས་བརྗོད་གནང་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨེ་ཤི་ཡའི་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པ་དང་མཇལ་འཛོམས་ཚོགས་འདུ་རིམ་པ་ཞིག་གི་ནང་ལ། བདེ་འཇགས་སྲུང་བྱའི་ལས་དོན་གྱི་ཐད་ལ་མཉམ་འབྲེལ་བྱེད་རྒྱུ་དང་། ད་ག་ནང་བཞིན་ཡུལ་ཁག་ཕན་ཚུན་གྱི་བར་ཚོང་འབྲེལ་རྒྱ་སྐྱེད་གཏོང་རྒྱུ་སོགས་ཀྱི་སྐོར་ལ་བཀའ་གྲོས་གནང་སྟེ། ཨེ་ཤི་ཡའི་ཡུལ་ཁག་ལྔ་ལ་ཉི་མ་12་ཀྱི་གཞུང་འབྲེལ་གཟིགས་སྐོར་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདི་ནི་སྤྱིར་བཏང་མངའ་ཁུལ་གྱི་ཡུལ་ཁག་ནང་ཁུལ་མཛའ་མཐུན་གྱི་འབྲེལ་བ་རྒྱུན་གནས་ཡོང་རྒྱུར་ཁས་ལེན་གྱི་གཏམ་བཤད་གཙོ་ཆེར་འཛིན་པ་ལས། དོན་ཕན་གྱི་གྲུབ་འབྲས་རྔོ་ཐོགས་པ་ཞིག་ཡོང་སྲོལ་མེད་པ་ཞིག་ཡིན་ཀྱང་། ཆེས་མཐོའི་ཚོགས་འདུ་འདིའི་ཟུར་དུ་སྲིད་འཛིན་དང་སྲིད་བློན་རྣམ་པ་ཕན་ཚུན་ངོ་ཐུག་གི་གྲོས་མོལ་འདི་དག་ནི་གསར་འགྱུར་གལ་ཆེན་དུ་ཆགས་སྲོལ་ཡོད་པ་ཞིག་ཡིན་པ་རེད། གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་དང་མཇལ་འཕྲད་གནང་བའི་ཁར། ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐུ་ཞབས་མཱལ་ཀོམ་ཊོན་བྷག་དང་མཉམ་དུ་མཇལ་འཕྲད་བཀའ་མོལ་ཡང་གནང་ཡོད་པ་རེད། སྐུ་ཞབས་ཊོན་བྷག་གིས་འདིའི་སྐོར་ལ་གསུངས་གསལ། We've got the same values. བྱང་ཀོ་རི་ཡའི་སྲིད་གཞུང་གིས་འཁོན་འཁྲུག་སློང་རྐྱེན་དང་མངའ་ཁུལ་གྱི་ནང་ལ་དམག་འཐབ་ཀྱི་སྡིགས་སྐུལ་བྱ་ཐབས་ཀྱི་བྱ་སྤྱོད་འདི་རིགས་མཚམས་འཇོག་འགན་སྲུང་ཡོང་བ་བྱེད་རྒྱུར་ང་ཚོས་འཐབ་ཇུས་ཀྱི་ལངས་ཕྱོགས་གཅིག་གྱུར་གྱི་ཐོག་ནས་ལས་དོན་མཉམ་འབྲེལ་བྱ་རྒྱུ་ཡིན། Peace and stability. ཨ་མི་རི་ཀ་དང་ཉི་ཧོང་། ཨོ་སི་ཀྲེ་ལི་ཡ་བཅས་ཡུལ་ཁག་གསུམ་གྱིས་ད་རེས་ཁས་ལེན་དམ་བཅའ་དེ་དག་ནན་བརྗོད་བྱེད་རྒྱུར། ནུབ་ཕྱོགས་ཞི་བདེ་རྒྱ་མཚོའི་ཐོག་ལ་ཨ་མི་རི་ཀའི་མཁའ་དམག་གནམ་གྲུ་སྐྱེལ་འདྲེན་གྱི་དམག་གྲུ་གཉིས་ཀྱི་ཐོག་ནས་དམག་གྲབས་སྦྱོང་བརྡར་གཞི་རྒྱ་ཆེ་བ་ཞིག་བྱེད་བཞིན་པ་རེད། དམག་གྲབས་སྦྱོང་བརྡར་འདིའི་ནང་ལ་ཨ་མི་རི་ཀའི་མཚོ་དམག་དམག་གྲུ་དང་འཐབ་འཛིང་གནམ་གྲུ་ཁག་དང་མཉམ་དུ་ལྷོ་ཀོ་རི་ཡའི་མཚོ་དམག་དང་ཉི་ཧོང་གི་མཚོ་དམག་བདེ་སྲུང་དཔུང་སྡེ་བཅས་ཀྱིས་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་རེས་ཨེ་ཤི་ཡའི་གཟིགས་སྐོར་འདིའི་རྗེས་སུ་དེ་རིང་གཟའ་ལྷག་པའི་ཉིན་མོ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་དང་དེ་མིན་གྱི་གནད་དོན་འགའ་ཞིག་གི་ཐོག་ལ་གསལ་བསྒྲགས་གལ་ཆེན་ཞིག་གནང་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། And a lot of great things have happened for our country and I think for the world. A lot of ང་ཚོའི་རྒྱལ་ཁབ་དང་འཛམ་གླིང་ཡོངས་ཀྱི་ཆེད་དུ་གནས་ཚུལ་གལ་ཆེན་མང་པོ་ཞིག་བསྒྲུབས་ཡོད། ད་རེས་གནས་ཚུལ་འདི་དག་གི་ཆ་ཤས་མང་པོ་ཞིག་བསྒྲུབས་ཟིན་པ་དང་། དེ་མིན་གཞན་དེ་དག་ད་ལྟ་སྒྲུབ་བཞིན་པ་རེད། སྲིད་འཛིན་ཊམ་གྱིས་ད་རེས་གཟིགས་སྐོར་འདིའི་དུས་རིང་ལ་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཁག་གི་ཆེད་དུ་ཡང་ཨ་སྒོར་དུང་ཕྱུར་300་ལྷག་ཙམ་ཞིག་གི་ཚོང་འབྲེལ་གྱི་ཁེ་ཕན་བྱུང་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཧྥི་ལི་པིན་སི་གི་རྒྱལ་ས་མ་ནི་ལའི་ནང་ལ་ད་རེས་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་དུས་རིང་ལ། སྲིད་འཛིན་ཊམ་དང་དེ་མིན་གྱི་དབུ་ཁྲིད་གཞན་ཁག་ལ་མི་དགའ་བའི་ངོ་རྒོལ་བྱེད་མཁན་ཡང་མང་པོ་བྱུང་ཡོད་པ་རེད། ཆེས་མཐོའི་ཚོགས་འདུ་འདིའི་དུས་རིང་ལ་མི་མང་སྟོང་ཕྲག་མང་པོས་ཉི་མ་གཉིས་བསྟུད་མར་ངོ་རྒོལ་སྐད་འབོད་བྱེད་པའི་སྐབས་ལ་བདེ་སྲུང་དམག་མི་དང་མི་མང་གི་དབར་ལ་འཐབ་འཁྲུག་གི་ནང་མི་མང་པོ་ཞིག་རྨས་སྐྱོན་ཡང་བྱུང་ཡོད་པ་རེད། འདས་པའི་ལོ་རྒྱུས་ཀྱི་ནང་ལ་ཨ་མི་རི་ཀས་ལོ་ངོ་50་ལྷག་ཙམ་གྱི་རིང་ལ་ཧྥི་ལི་པིན་སི་ཡུལ་འདིའི་ཐོག་ལ་མི་སེར་སྤེལ་ཡུལ་གྱི་དབང་བསྒྱུར་བྱས་ཡོད་པའི་ལོ་རྒྱུས་ཀྱི་རྨ་ཤུལ་དེའང་ལྷག་ཡོད་པ་མངོན་གསལ་བྱུང་བའི་ཐོག་ནས། གཟའ་ཟླ་བའི་ཉིན་མོ་ངོ་རྒོལ་བ་མི་མང་ཚོས་སྲིད་འཛིན་ཊམ་གྱི་འདྲ་གཟུགས་ཤིག་མེར་སྲེག་བཏང་སྟེ། ཨ་མི་རི་ཀས་ཕྱིའི་རྒྱལ་ཁབ་ཀྱི་ནང་ལ་དམག་འཁྲུག་སློང་ཐབས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་ཀྱི་སྐད་འབོད་ཡང་བྱས་ཡོད་པ་རེད། སྲིད་འཛིན་ཊམ་གྱིས་ད་རེས་ཨེ་ཤི་ཡའི་རྒྱལ་ཁབ་ཉི་ཧོང་དང་རྒྱ་ནག་ལྷོ་ཀོ་རི་ཡ་དང་ཝེ་ཡ་ནམ། ཧྥི་ལི་པིན་སི་བཅས་རྒྱལ་ཁབ་ལྔ་ལ་གཟིགས་སྐོར་དུ་ཕེབས་ཏེ། མངའ་ཁུལ་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་གལ་ཆེན་ཁག་གི་ཐོག་ལ་ཡང་ཕེབས་བཞུགས་གནང་ཡོད་པ་རེད། མཐའ་དོན་དུ་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཐོག་ལ་དོན་ཕན་གྱི་གྲུབ་འབྲས་གལ་ཆེ་ཤོས་གཅིག་བྱུང་བ་དེ་ནི། རྒྱ་ནག་དང་ཉི་ཧོང་གཙོས་པའི་མངའ་ཁུལ་གྱི་རྒྱལ་ཁབ་མང་པོས་ལྷོ་རྒྱ་ནག་རྒྱ་མཚོའི་ས་ཁོངས་བདག་དབང་གི་རྩོད་གཞི་འདིའི་ཐོག་ལ་ལོ་མང་གྲོས་མོལ་བྱས་ཡོད་ཀྱང་། དོན་འབྲས་དེ་ཙམ་བྱུང་མེད་རུང་། ད་རེས་མངའ་ཁུལ་གྱི་རྒྱལ་ཁབ་ཚང་མས་རྩོད་གཞི་འདི་ཐག་གཅོད་བྱེད་རྒྱུར་ཐུན་མོང་གི་ཀུན་སྤྱོད་སྒྲིག་གཞི་ཞིག་གི་ཐོག་ལ་གྲོས་མོལ་བྱེད་རྒྱུར་ མང་མོས་ད་རེས་ཐོག་མར་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ར་ཤི་ཡའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་གྱིས་ཁོང་རང་དང་ཁོང་གི་སྲིད་གཞུང་གིས་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་ཐེ་གཏོགས་བྱས་མེད་ཅེས་གསུངས་ཡོད་པ་དེ་ལ་ཁོང་གིས་ཡིད་ཆེས་དང་ངོས་འཛིན་གནང་གི་ཡོད་ཅེས་གསུངས་ཡོད་ཀྱང་། ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གིས་ཞིབ་འཇུག་བྱས་པའི་ནང་ལ་ར་ཤི་ཡ་ཡིས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་ཐེ་གཏོགས་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་གནས་ཚུལ་ཐེར་འདོན་བྱས་པ་དེ་དག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝ་ལ་ཏི་མིར་པུ་ཏིན་རྣམ་གཉིས་ཀྱིས་ཝེ་ཏི་ནམ་ཡུལ་གྱི་ནང་ལ་ཤར་ཕྱོགས་ཨེ་ཤི་ཡའམ་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་མཐའ་རྒྱུད་ཀྱི་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་དུས་རིང་ལ་གཞུང་འབྲེལ་མིན་པའི་སྐུ་སྒེར་གྱི་མཇལ་འཕྲད་ཐེངས་གཉིས་གསུམ་ཞིག་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་སྲིད་འཛིན་ཊམ་གྱིས་ཨ་མི་རི་ཀའི་གསང་བའི་ལས་ཁང་ཁག་གིས་ར་ཤི་ཡ་ཡིས་ཕྱི་ལོ་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་ཤུགས་རྐྱེན་གཏོང་ཐབས་བྱས་ཡོད་པའི་གནས་ཚུལ་གསལ་སྟོན་གནང་བ་དེ་དག་ལ་ཁོང་གིས་ཡིད་ཆེས་ཡོད་ཅེས་གསུངས་ཡོད་པ་དང་འབྲེལ། འོན་ཀྱང་། ད་ཆ་དེ་ལས་ཀྱང་གནས་ཚུལ་གལ་ཆེ་བ་གཞན་ཁག་གི་ཐོག་ལ་མདུན་སྐྱོད་བྱེད་རྒྱུའི་དུས་ཚོད་རེད་ཅེས་གསུངས་ཡོད་པ་རེད། I feel that having Russia ངའི་བསམ་ཚུལ་བྱས་ན་ང་ཚོས་དུས་རྟག་ཏུ་ར་ཤི་ཡ་ལ་ཁ་གཏད་འཐབ་རྩོད་བྱས་པ་ལས་མཛའ་མཐུན་གྱི་ལངས་ཕྱོགས་ཤིག་འཛིན་པ་ཡིན་ན་ང་ཚོའི་རྒྱལ་ཁབ་དང་འཛམ་གླིང་སྤྱི་ལ་གནོད་སྐྱོན་ལས་ཕན་ཐོགས་ཆེ་བ་ཡོང་གི་རེད་བསམ་གྱི་འདུག། country, not a liability. ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་འཛིན་མི་སྣ་ཁག་གིས་ཀྱང་སྲིད་འཛིན་ཊམ་གྱིས་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་ར་ཤི་ཡ་ཡི་མཐུན་འགྱུར་གྱི་རྒྱབ་སྐྱོར་ཐོབ་རྒྱུར་འདོད་མོས་གནང་གི་ཡོད་རེད་ཅེས་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ནོར་སྲིད་བློན་ཆེན་སྐུ་ཞབས་སི་ཊིབ་མི་ནུ་ཆིན་དང་སྲིད་འཛིན་གྱི་སློབ་སྟོན་པ་ཁེ་ལི་ཡན་ཁོན་ཝེ་ཡིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་དང་སི་རི་ཡའི་ནང་འཁྲུག་དམག་འཐབ་ཐེ་བའི་རྒྱལ་སྤྱིའི་བདེ་འཇགས་དང་འཇིགས་སྐུལ་རིང་ལུགས་པར་ཁ་གཏད་དམག་འཐབ་སོགས་རྒྱལ་སྤྱིའི་གནད་དོན་གལ་ཆེ་ཁག་གི་ཐོག་ལ་ར་ཤི་ཡ་དང་མཉམ་འབྲེལ་དང་ཐུན་མོང་གི་དམིགས་ཡུལ་ཞིག་འཛིན་རྒྱུར་སྲིད་འཛིན་ཊམ་གྱིས་འབད་བརྩོན་གནང་བཞིན་པ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་CIAགི་འགོ་འཛིན་ཟུར་པ་སྐུ་ཞབས་ཇོན་བྷྲེ་ནན་དང་རྒྱལ་སྤྱིའི་གསང་བའི་ལས་དོན་གྱི་འགོ་འཛིན་ཟུར་པ་སྐུ་ཞབས་ཇེམ་སི་ཁ་ལེ་པར་རྣམ་གཉིས་ཀྱིས་སྲིད་འཛིན་ཌོ་ནལ་ཊམ་ནི་རྒྱ་ནག་དང་ར་ཤི་ཡའི་འགོ་ཁྲིད་ཁག་གི་མགོ་སྐོར་གྱི་འོག་ལ་བེད་སྤྱོད་ཚུད་བཞིན་པ་རེད་ཅེས་དང་། ར་ཤི་ཡ་ཡིས་འཛམ་གླིང་སྤྱིའི་བདེ་དོན་སེམས་སུ་བཅངས་ནས་ལས་དོན་བྱེད་རྒྱུ་ཡིན་པའི་ཁས་ལེན་དེ་ལ་ཡིད་ཆེས་བྱེད་རྒྱུ་འདི་ནི་ཨ་མི་རི་ཀ་རྒྱལ་ཁབ་འདི་ཉིད་ཀྱི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཧ་ཅང་ཆེན་པོ་ཞིག་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།